ད་རེས་ཉེ་ཆར་ཕྱི་ཟླ་5་པའི་ཚེས་18་ཀྱི་ཉིན་མོ་ཡུ་རོབ་ཀྱི་རྒྱལ་ཁབ་སུའུ་ཙི་ལན་གྱི་རི་ཀོན་ས་གནས་སུ་དམིགས་བསལ་མཛད་སྒོ་ཞིག་ཚོགས་གནང་སྟེ། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ནང་ལ་མི་ལོ་བཅུ་ཕྲག་བཞི་ལྷག་ཙམ་རིང་ལ་ལྷག་བསམ་རྣམ་དག་གིས་སྲི་ཞུ་སྒྲུབ་མཁན་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་མདོ་སྨད་མི་མང་གི་གསེར་གྱི་གཟེངས་རྟགས་དེ་ཕུལ་གནང་ཡོད་པ་རེད། གཟེངས་རྟགས་ཀྱི་མཛད་སྒོ་འདིའི་ཐོག་ལ་སུད་སི་མདོ་སྨད་མི་མང་གིས། བོད་ཀྱི་སྤྱི་ཚོགས་ལ་མཛད་རྗེས་ཆེན་པོ་ཡོད་པའི་སྐུ་ངོ་ཁང་གསར་འབྲོང་ཆུང་དངོས་གྲུབ་མཆོག་ལ་ཕུལ་རྒྱུ་ཐག་གཅོད་བྱུང་ནས། ཚོགས་གཙོས་གསུང་བཤད་ཀྱི་ནང་ལ་གཟེངས་རྟགས་འདི་ནི་བོད་བསྟན་སྲིད་ཀྱི་སླད་ལ་སྐུ་ཚེ་ཧྲིལ་པོ་མཛད་རྗེས་འཇོག་མཁན་རྣམས་ལ་མི་མང་གི་ངོས་འཛིན་དང་མ་འོངས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཁོང་རྣམ་པའི་མཛད་རྗེས་རྣམས་མ་བརྗེད་པར་དྲན་གསོ་དང་། བོད་ཀྱི་མི་རབས་གསར་པ་ཚོ་ལ་མིག་དཔེ་བཟང་པོ་ཞིག་ཏུ་འགྱུར་རྒྱུར་གཟེངས་རྟགས་དེ་འབུལ་གྱི་ཡོད་ཅེས་གསུངས་ཡོད་པ་རེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གཟེངས་རྟགས་དེ་བཞེས་པའི་སྐབས་ལ་གསུང་བཤད་ཀྱི་ནང་ལ། ད་རེས་ཁོང་རང་ལ་གཟེངས་རྟགས་འདི་ལྟ་བུ་ཞིག་ཕུལ་བར་འོས་འབབ་ཡོད་མིན་ལ་མ་ལྟོས་པར། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གྱི་འོག་ལ་མི་ལོ་བཅུ་ཕྲག་བཞི་ལྷག་ཙམ་གྱི་རིང་ལ་བོད་བསྟན་སྲིད་ཀྱི་ལས་ལ་ཞབས་ཞུ་བསྒྲུབ་རྒྱུའི་སྐལ་བ་བཟང་པོ་བྱུང་བར་དགའ་ངོམ་ཆོག་ཤེས་གནང་གི་ཡོད་ཅེས་གསུངས་ཡོད་པ་རེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གསུངས་དོན། ད་ཕྲ་ཕྲན་བུ་ག་རེ་བསྒྲུབས་ཡོད་པ་ཡིན་ནའི་འདི་ཚང་མ་ཐོག་མ་ནས་ལས་ཁུངས་ནང་ལ་ཕེབས་པའི་དབུ་ཁྲིད་རྣམ་པ་ཚོ་རེད། ད་ལས་རོགས་མང་པོ་ཅིག་ད་དངོས་གནས་ཅིག་ཡོད་མ་རེད། ད་སོ་སོའི་དྲན་ལམ་དུ་བཤད་ཡ་རེད་ཅིག་མ་གཏོགས། ཨ་ནི་ད་ཕྱིས་སུ་ལོ་གཞོན་པ་མང་པོ་ཅིག་མཉམ་དུ་ལས་ཀ་བྱེད་ཡ་གོ་སྐབས་ད་དེ་འདྲ་བྱུང་བ་རེད། འདི་ཚོ་ཚང་མ་ལ་དངོས་གནས་ཅིག་ག་རེ་ཟེར་དགོས་རེད། བྱས་རྗེས་ཡོད་རེད་བསམ་གྱི་འདུག་ད་འདི་མི་གཅིག་གི་བྱས་རྗེས་ག་གེ་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་རེས་དེ་གཟེངས་རྟགས་གནང་ཡས་འདི་ངས་ཁོང་ཚོ་ཚང་མས་སྐུ་ལས་བསྐྱོན་པ་འདི་གི་ཚབ་འདྲ་པོ་ཅིག་ཞུས་བྱས། ཞུས་པ་ཅིག་ལ་རྒྱ་ཆེ་མང་ཚོགས་ཀྱིས་དེ་འདྲ་སེ་ངོས་འཛིན་གནང་རོགས་གནང་ཟེར་བྱས་ངས་འདི་ཞུ་གི་ཡོད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ནི་བོད་སྟོད་ཁུལ་དུ་འཁྲུངས་ཤིང་། ཕྱི་ལོ་1959་ལོ་ལ་རྒྱ་གར་དུ་བཙན་བྱོལ་དུ་ཕེབས་པའི་རྗེས་སུ། སློབ་གྲྭ་ཆེ་འབྲིང་རིམ་པ་འགྲིམས་ཏེ། ཕྱི་ལོ་1977་གྱི་ལོ་ལ་བཙན་བྱོལ་བོད་གཞུང་གི་སྲི་ཞུའི་སྒྲིག་འཛུགས་ཀྱི་ནང་ལ་ཞུགས་ཏེ། བདེ་སྲུང་ལས་ཁུངས་ཀྱི་ནང་ལ་རྒན་དྲུང་གི་གནས་རིམ་གྱི་ཐོག་ནས་རིམ་པས་མཐའ་མ་ཕྱི་ལོ་2007་གྱི་ལོ་ལ་བདེ་སྲུང་བཀའ་བློན་དུ་བསྐོ་གཞག་གནང་ཡོད་པ་རེད། དེང་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་སྐུ་ཚབ་དོན་གཅོད་ཀྱི་མཛད་ཁུར་བཞེས་བཞིན་པ་རེད། མདོ་སྨད་གསེར་གྱི་གཟེངས་རྟགས་དང་པོ་དེ་ནི་སྐུའི་གཅེན་པོ་བཀའ་ཁྲི་ཟུར་པ་རྒྱ་ལོ་དོན་གྲུབ་མཆོག་ལ་ཕུལ་ཡོད་པ་དང་། དེ་བཞིན་གཟེངས་རྟགས་གཉིས་པ་དེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ཕུལ་གནང་ཡོད་པ་རེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཁོང་རང་རྒྱུན་རིང་བོད་གཞུང་གི་བདེ་སྲུང་ལས་ཁུངས་ཀྱི་ནང་ལ་ཞབས་ཞུ་བསྒྲུབས་པ་དེ་དང་འབྲེལ་ཡོད་བོད་ཕྱི་ནང་གཉིས་ཀྱི་ནང་ལ་བོད་བསྟན་སྲིད་ཀྱི་སླད་ལ་ལྷག་བསམ་རྣམ་དག་དང་སྙིང་སྟོབས་ཅན་གྱི་བོད་མི་ཁག་ཅིག་དང་འབྲེལ་བ་བྱུང་བ་རྣམས་ལ་དམིགས་བསལ་གྱི་གུས་བཀུར་དང་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ང་བདེ་སྲུང་ལས་ཁུངས་ནང་ལས་པའི་དབང་གིས་བོད་ནས་ཕེབས་མཁན་མང་པོ་ཞེ་པོ་ཅིག་དང་ད་ཁོ་རང་བཞིན་གྱི་ལས་ཀའི་ཐོག་ནས་འབྲེལ་བ་ཅིག་བྱུང་བསྡད་པ་རེད། ཨ་ནི་གཅིག་ལ་གཅིག་བརྒྱུད་བྱས་བྱས་མི་མང་པོའི་གི་ལོ་རྒྱུས་དང་གནས་ཚུལ་གོ་ཡས་དང་དེ་འདྲའི་ཉམས་མྱོང་རུ་མ་ཚོགས་ན་བསགས་པ་དང་། ཨ་ནི་གཅིག་བོད་ནང་ལ་མི་ཚོས་སྐུ་ལས་བསྐྱོན་པའི་གི་གནས་སྟངས་དེ་ཚོ་དང་། ཨ་ནི་དངོས་གནས་དྲང་གནས་ཅིག་ཁོང་ཚོས་ལྷག་བསམ་གཡོ་མེད་ཐོག་ནས་ཚུར་ལ་ཡིད་ཆེས་དང་གདེང་འཇོག་གནང་བ་འདི་ད་ངས་དུས་དང་རྣམ་པ་ཀུན་ཏུ་རྩ་ཆེན་པོ་བརྩི་གི་ཡོད་ལ། སོ་སོ་རང་ཉིད་ལ་ཆ་བཞག་པ་ཡིན་ནའི་དེ་གི་ལས་ཀ་བྱེད་ཡས་ལ་སྙིང་སྟོབས་དང་སྤོབས་པ་གསར་པ་ཅིག་དང་ནུས་ཤུགས་གསར་པ་ཅིག་སྦྱིན་ཤུགས་གསར་པ་ཅིག་དེ་ཚོ་ཡིན་དུས་ཙམ་པ་ངས་བོད་ནང་ལོགས་ལ་སྐུ་ལས་བསྐྱོན་མཁན་དངོས་གནས་དྲང་གནས་ད་མང་པོ་ཞེ་པོ་ཅིག་ནས་དགོངས་པ་རྫོགས་སོང་། ད་ཤེས་ཀྱི་ཤེས་ཀྱི་ལས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རང་འདུག་གྲྭ་ཕྲན་བུ་ཉུང་ཤས་ཅིག་ཕྱི་ལོགས་ལ་ཕེབས་ཡོད་རེད། དེ་བ་ལས་འདུག་དེ་ནས་མཛད་སྒོའི་མཇུག་ཏུ་བཀའ་ཟུར་མཆོག་ལ་བསྟོད་པའི་གླུ་དབྱངས་དང་རིག་གཞུང་འཁྲབ་སྟོན་གྱི་སྒོ་ནས་མཇུག་སྒྲིལ་གནང་ཡོད་པ་རེད།